དེ་བི་མོ་དེ་ངོ་སོང་ན་ཀམ་ཐལ། ཨོ་ཅི་ཆུང་ཆུང་མ་སོང་། དེ་ཡི་གེ་གང་མ་ཟེར་རེ་དེ་ཆུང་དེ་ཆེ་ད་ཡི་གེ་རེ་དེ་ཟིག་ད། ཨོ་ཆུང་ད་དེ་རེད་ན་དེ་མ་ཟེར་རེ། མེ་བཙའ་དེ་ཨ་མདོ། མེ་བཙའ་དེ་ཨ་མདོ། ཁ་རི་རང་ལ་སྐྱེས་པའི་ཤོག་ལྷེ་དེ་འདྲ་17་འདུག་ད་ནི་དེ་པ་ཞིག་འདུག་ད་ནི་ད་ལས་འགྲོ་དེ་ནག་ཁོང་ཅག་པ་ཞིག་ཡ་ཡ་ཡ། ཨོ་ཨོ་ཡ། འདི་ཡང་ན་དེ་ཁ་ཤས་ཀྱི་ཚོགས་པ་དེ་ཁ་ཤས་ཀྱི་བྱ་བ་རེད་ལ་ཐུག་ཐུག་ཡིན་པ་རེད། ཚོགས་པ་འདི་ནི་ཡིན། ཨོ་ཙི། ཁྱང་ཚང་ཚང་པ་ཐུག་ཚོ་ང་དེ་ཡིན་འདི་ངོ་ཟ་མ་ཟ་ར་མེད། ཨ་ནི་ཁ་ཡང་ད་ཡིན་གྱི་ད་ཀྱི་ཚོགས་པ་ནི་མི་དགོས་མི་དགོས། ཆ་མེད་པ་རེད། མི་དགོས་ལ། ང་ཁ་ཁ་ཨ་ཅག་དེ་བ་ལས་ཀྱི་དེ་ཁ་ང་ཁ་ཁ་མི་དགོས་དེ་ཚོ་མེད་དེ། ཨོ་ཡ། ཁོ་ཚེ་རེད། ད་ང་ཚོ་སློབ་ཚན་འགོ་ཚུགས་ཡིན། ཇི་སྐད་དུ་མདོ་ཏིང་འཛིན་རྒྱལ་པོ་ལས། གང་གི་ལག་ན་ཏིང་འཛིན་མཆོག་ཡོད་པ། རྒྱལ་བ་བྱམས་པ་གྲགས་པ་མཐའ་ཡས་ཤིང་། སེམས་ཅན་རྣམས་ཀྱི་དོན་མང་བྱེད་འགྱུར་བ། བློ་གྲོས་མཐའ་ཡས་ཞེས་བྱ་ངས་ལུང་བསྟན་ཞེས། སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཞལ་ལུང་གིས་ཟིན་པའི་སྐྱེས་བུ་ཆེན་པོ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་མཛད་པའི་འཚོ་བྱེད་ལས་དང་པོ་ཉེ་བར་མཁོ་བ། གཅེས་པར་བཏུས་པ་བདུད་རྩིའི་ཐིགས་པ་འཆད་པ་ལ་གསུམ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མ་དགེ་བ་མཇུག་གི་དོན་རྣམ་པ་གསུམ་ཡོད་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་སོང་ཟིན། བར་དུ་དགེ་བ་གཞུང་གི་དོན་བསྟན་པ་ལ་གཉིས་ཏེ། ནད་མེད་བགྲེས་པའི་སྐོར་རྒྱས་པར་བསྟན་པ་དང་། འཁོས་ཀར་སྐྱེ་བའི་ལག་ལེན་གྱི་སྐོར་མདོར་བསྡུས་སུ་བསྟན་པ་རྣམ་པ་གཉིས་ཡིན་པར། ད་དང་པོ་ལ་གཉིས་ཏེ། བཤད་ཡུལ་གླེང་གཞི་མདོར་བསྟན་པ་དང་། བྱེ་བྲག་སོ་སོའི་དོན་རྒྱས་པར་བཤད་པ་རེད། ད་དང་པོ་ནི། དང་པོ་དེ་གོང་དུ་སོང་ཟིན་པ་རེད། ད་གཉིས་པ་དེ། དེ་ནས་ས་བཅད་བཅོས་སུ་གསལ་བ་དེ་རེད། ད་དེ་རིང་དེ་གཉིས་པ་དེ། རླུང་མཁྲིས་པ་གི་ནད་གསོ་བའི་སྐོར། ད་མཁྲིས་པ་ཟེར་རྒྱུ་དེ། རྣམ་པར་མ་གྱུར་པའི་སྐབས་སུ། ལུས་ལ་བརླན་གཤེར་སོགས་གནས་པའི་འབྱུང་བ་མེ་ཡི་ཁམས་ཀྱི་བདག་ཉིད་ཅན་དེ་ལ་མཁྲིས་པ་ཞེས་ཡིན་པ་རེད། དེ་ཡིན་དུས། དེ་ནས་ལེགས་བཤད་གསེར་སྙིང་ནང་ལ། མཁྲིས་པ་ནི་ཚ་ཞིང་དྲི་མནམ་པ་སོགས་མཚན་ཉིད་37བདག་ཉིད་ཅན་གྱི་ལུས་ཀྱི་འབྱུང་བ་མེ་ཡི་ཁམས་ལ་བྱའོ་ཟེར། འོ་དེ་ལྟ་བུ་ཞིག་གསུངས་འདུག་སྒྲ་དོན་བསྒྱུར་ན་འབར་བ་ཞེས་པའི་དོན་ཏེ། མཁྲིས་པ་འདི་ཡི་སྟོབས་ཀྱིས་མེ་འབར་བ་ལྟར་ལུས་ཀྱི་མེ་དྲོད་བསྐྱེད་ཅིང་ཁ་ཟས་ཀྱི་དྭངས་མ་རྣམས་ལུས་ཟུངས་སོ་སོར་བདེ་བླག་ཏུ་འགྱུར་བར་ནུས་པས་འབར་བ་ཞེས་བརྗོད་པ་ཡིན་ནོ་ཟེར། འོ་དེ་ལྟ་བུ་ཞིག་གསུངས་འདུག་བྱང་པ་མེ་ཡི་ཉི་མ་མཐོང་བ་དོན་ལྡན་གྱི་ཡན་ལག་བརྒྱད་པ་ལས། སྣུམ་ལས་མཁྲིས་འབར་མེ་ཡི་མིང་ཟེར། འོ་སྣུམ་ལས་མཁྲིས་འབར་མེ་ཡི་མིང་ཟེར། འོ་དེ་ལྟ་བུ་ཞིག་གསུངས་འདུག་དེ་ནས་གོང་སྨན་པའི་པདྨ་ནང་ལ། རླུང་ནི་དབུགས་རྣམས་སོ། མཁྲིས་པ་ནི་དྲོད་རྣམས་སོ། བད་ཀན་ནི་བརླན་གཤེར་གྱི་ཁམས་རྣམས་སོ་ཟེར། འོ་དེ་ལྟ་བུ་གསུངས་པ་དེ་འདྲ་ཡོད། འོ་ད་མདོར་བསྡུས་ནས་བཤད་ན། ལུས་ཀྱི་དྲོད་ཁམས་ཀྱི་ཆ་ཤས་ཡོད་དོ་ཅོག་ཐམས་ཅད་ལ་དེ་མཁྲིས་པ་ཞེས་བརྗོད་པ་ཡིན། ད་དེ་རྣམ་པར་མ་གྱུར་པའི་སྐབས་སུ། ཟས་འཇུ་བ་དང་ལུས་དྲོད་བསྐྱེད་པ་དང་སྙིང་འཕར་བ་དང་། འོ་དེ་ནས་མཁྲིས་ལས་བྲེད་སྐོམ་ཟས་ལེན་འཇུ་བ་དང་ལུས་དྲོད་འདོན་སར་སྙིང་འཕར་གློ་ལྡིང་བྱེད་ཟེར་གསུངས་ཡོད་བ། འོ་ད་རྣམ་པར་མ་གྱུར་པའི་སྐབས་སུ་མཁྲིས་པ་དེ་གིས་འདི་དེ་ལྟ་བུ་གྱི་ལས་ཀ་བྱས་ཡོད་པ་རེད། ད་རྣམ་པར་གྱུར་པའི་སྐབས་སུ། དེ་ནས་ནད་དུ་གྱུར་འགྲོ་དུས་སྐབས་སུ་ལ། ཚ་བའི་ནད་ཐམས་ཅད་ཀྱི་གཞི་རྟེན་ལྟ་བུ་དུ་བྱས་ཡོད་རེད། དེ་ཡིན་པའི་ཤེས་བྱེད་དེ་རྒྱུད་ལས། དེ་ནས་ཚ་བ་ཀུན་གྱི་རྒྱུ་ནི་མཁྲིས་པ་ཡིན། མཁྲིས་པ་མེད་པར་ཚ་བ་འབྱུང་མི་སྲིད་ཟེར། འོ་དེ་རྒྱུད་དེ་ལྟ་བུ་ཅིག་གསུངས་པ་རེད། འོ་ད་འདི། དེ་ནས་རྣམ་པར་མ་གྱུར་པའི་སྐབས་སུ་ལ་དེ་ལྟ་བུ་བྱས་ཡོད་རེད། རྣམ་པར་གྱུར་པའི་སྐབས་སུ་ལ་ཕྱིན་ཅི་ལོག་པའི་བྱ་བ་དེ་ལྟ་བུ་བྱས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། དེ་ནས་ཚ་བ་ཟེར་རྒྱུ་དེ་གིས་གནོད་བྱ་ལུས་ཟུངས་བདུན་དང་དྲི་མ་གསུམ་དེ་དག་ཐམས་ཅད་དེ་ཤོག་བུ་མེས་བསྲེགས་པ་དང་ཐལ་བ་བསྲེགས་པ་གིས་བྱེད་ཀྱི་ཡོད་མ་རེད། དེ་ཡིན་ནའི་ཚ་བའི་དྲོད་ཀྱིས་ལུས་ཀྱི་ཟུངས་དང་དྲི་མ་ཐམས་ཅད་དེ་རུལ་ཞིང་འབྲུ་བར་བྱེད་པའི་རྒྱུ་བྱེད་པ་ལ་དེ་ལ་བརྟེན་ནས་ཚ་བ་ཞེས་བརྗོད་པ་རེད། རྒྱུད་ལས། གནོད་བྱ་ལུས་ཟུངས་བདུན་དང་དྲི་མ་གསུམ། འདི་དག་ཐལ་བར་བསྲེགས་པ་མ་ཡིན་ཀྱང་། ཚ་བའི་དྲོད་ཀྱིས་གསུར་ཞིང་འབྲུ་བའི་ཕྱིར། དེ་ཕྱིར་བསྲེག་ཅེས་བྱ་བར་བཤད་པ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་ད་དོན་དག་རྡོག་རྡོག་བཤད་ན། ལུས་ཀྱི་རླུང་མཁྲིས་བད་ཀན་ཉེས་པ་གསུམ་ཟུངས་བདུན་དྲི་མ་གསུམ་དང་བཅས་པ་ཐམས་ཅད་དེ། རྣམ་པར་མ་གྱུར་པའི་སྐབས་སུ། དེ་ནས་ལུས་ཀྱི། དེ་ནས་ལུས་སྐྱེད་པར་བྱེད་པའི་རྒྱུ་ལྟ་བུ་བྱེད་ཀྱི་ཡོད་རེད། རྣམ་པར་གྱུར་སོང་ན་དེ་ནས་ལུས་སྲོག་ལ་གནོད་པར་བྱེད་པའི་རྒྱུ་ལྟ་བུ་ཅིག་འགྱུར་འགྲོ་གི་ཡོད་རེད། བྱས་ཙང་རྒྱུ་མཚན་དེའི་ཆེད་དུ་རྣམ་པར་མ་གྱུར་ནད་ཀྱི་རྒྱུ་གྱུར་ལ། རྣལ་འབྱོར་མ་སྙོམས་ནད་ཀྱི་ངོ་བོ་ཡིན། ལུས་དང་སྲོག་ལ་གནོད་ཅིང་གདུང་བས་སོ་ཟེར། འོ་དེ་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་མཁྲིས་པ་ཟེར་རྒྱུ་དེ་རྣམ་པར་མ་གྱུར་པའི་སྐབས་སུ། འོ་དེ་བྱེད་ལས་དེ་ལྟ་བུ་བྱེད་ཀྱི་ཡོད་རེད། རྣམ་པར་གྱུར་འགྲོ་དུས་ཕྱིན་ཅི་ལོག་པའི་བྱ་བ་དེ་ལྟ་བུ་ཅིག་བྱེད་ཀྱི་ཡོད་རེད། ད་འདིའི་སྐབས་ཀྱི་མཁྲིས་པ་དེ། དེ་ནས་ཅི་རེད་ཟེར་ན། ད་འདིའི་སྐབས་ཀྱི་མཁྲིས་པ་དེ་ཉེས་པ་གསུམ་གྱི་ནང་ནས་མཁྲིས་པ་དེ་ཡིན་དུས། ད་འདི་གཙོ་ཆེ་བ་དེ་སྣོད་མཁྲིས་པ་ཁོ་ན་ལ་ཞལ་ལྕེ་དགོངས་ནས་གསུངས་པ་དེ་ལྟ་བུ་ཅིག་རེད། སྣོད་མཁྲིས་པ་ཞལ་ལྕེ་ལ་དགོངས་ནས་གསུངས་པ་ཡིན། དེ་ནས་གཤམ་དུ་ལ་ག་རེ་ཟེར་གི་རེད། ཚ་བ་གི་སྐོར་དེ། དེ་ནས་གཤམ་དུ་འཆད་པ་ཡིན་དུས། འདིར་སྣོད་མཁྲིས་པ་ཞལ་ལྕེ་ལ་དགོངས་ནས་གསུངས་པ་ཡིན་པ་དེ་ལྟ་བུ། མཁྲིས་པའི་ལོངས་སྤྱོད་ནི། ཆང་བཟང་པོ་དང་ཤ་ཁུ་སྣུམ་སྙིགས་དང་ཟས་བཅུད། ཟས་སྐོམ་བཅུད་སྣུམ་བསྟེན་ཆེ་བ་དང་སྤྱོད་ལམ་དྲག་ཤུར་མེ་སྙིགས་དྲོད་ཆེ་བ་སོགས་ཀྱིས་སློང་གསུངས། ད་གཉིས་པ་མཁྲིས་པའི་སློང་རྐྱེན་ནི། ཆང་བཟང་པོ་ཟེར་གོང་དུ་ད་ཆང་དཀར་པོ་དེ་འདྲ། ཆང་དཀར་པོ་དེ་འདྲ། ཆང་གི་ཉིང་ཁུ་དེ་འདྲ། ད་ཆང་བཟང་པོ་ཟེར་གོང་དུ་དེ་ནི་ཆང་གི་ཉིང་ཁུ། ཆང་གི་ཉིང་ཁུ་འདྲ་པོ་དང་། ཆང་གི་ཉིང་ཁུ་མ་ཡིན་ནའང་དེ་ནི་ཆང་དེ་དེ་ནི་ཆུ་དྭངས་པོ་སྐྱེས་པ། ཆང་དྭངས་པོ་སྐྱེས་པ། ཆང་དྭངས་པོ་དེ། ད་འཕྱོང་དང་པོ་དང་གཉིས་པ་གསུམ་པ་ཟེར་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་འཕྱོང་གི་དེ་འདྲ་འཕྱོང་དང་པོ་ལྟ་བུ་དང་། ཡང་ན་ཆང་གི་ཉིང་ཁུ་ལྟ་བུ། འོ་ད་དེ་འདྲ་ཅིག་ལ་འཕྱོང་བཟང་པོ་ཞིག་བརྒྱབ་པ་ཡིན། དོན་དུ་འཕྱོང་དཀར་པོ། འོ་ད་འཕྱོང་དཀར་པོ་ཕོར་པ་ཁ་ཤས་ཤིག་འཐུང་ཚར་འགྲོ་དུས་དེ་ནས་ལུས་མྱོས་པར་བྱེད་པ། དེ་འདྲ་གི་བྱེད་ནུས་པ་དེ་འདྲའི་འཕྱོང་བཟང་པོ་བྱེད། སློང་ཆེན་ནི་འཕྱོང་བཟང་པོ་དང་། ད་འཕྱོང་བཟང་པོ་དེ་གི་མཁྲིས་པ་གི་སློང་ཆེན་བྱེད་དགོས་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ཆང་དང་། དུག་ཟེར་རྒྱུ་དེ་དང་ཆང་ཟེར་རྒྱུ་དེ་ནི་ཤིན་ཏུ་ནུས་པ་རྣོ་བ་ཅིག་རེད། ཤིན་ཏུ་ནུས་པ་རྣོ་བ་དེ་འདྲ་པོ་ཅིག་ཡིན་དུས་འདིར་དེ་ནི་ཕོ་བ་གི་ནང་དུ་སླེབས་ཚར་འགྲོ་བའི་དུས་སུ་ལ་དེ་ནི་འཕྲལ་དུ་ལ་དེ་ནི་དྭངས་མ་ལེན་པའི་རྩ་གི་བརྒྱུད་ནས། ཕོ་བའི་ནང་ནས་དྭངས་མ་ལེན་པའི་རྩ་གི་བརྒྱུད་ནས་མཆིན་པའི་གནས་སུ་འགྲོ་ཐུབ་པ་དེ་ལྟ་བུ་ཅིག་རེད། ད་འདི་ལམ་སང་མཆིན་པ་ནང་སླེབས་ཚར་འགྲོ་བའི་རྗེས་སུ་ལ་དེ་ནི་ཚ་བ་དེ་བཤད། དེ་ནི་མཁྲིས་པ་སྣོད་མཁྲིས་པ་དེ་རྒྱས། དེ་ནི་ཚ་བ་གི་དེ་བཤད། འོ་དེ་འདྲ་པོ་ཅིག་ཡིན་དུས་སྣོད་མཁྲིས་པ་རྒྱས་པ་གི་དེ་ནི་སློང་རྐྱེན་གཙོ་བོ་འདྲ་པོ་ད་དེ་འདྲ་བྱེད་ཀྱི་ཡོད་རེད། འདི་ཆང་དང་དུག་གི་ནུས་པ་དེ་ཧ་ཅང་རྣོ་པོ་ཅིག་རེད། དཔེར་ན་ང་རང་ཚོ་ཆང་འདྲ་པོ་ཅིག་འཐུང་ཚར་སོང་ན་ལམ་སང་གི་གདོང་པ་དམར་པོ་འདྲ་པོ་ཆགས། ཁོ་དེ་རེད། དཔེར་ན་ཟས་གཞན་དག་དེ་ལྟ་བུ་ཅིག་རྣོ་པོ་མ་རེད་བ་ལ། འོ་རྣོ་པོ་མ་རེད། ཆང་དེ་ཧ་ཅང་རྣོ་པོ་རེད། ནུས་པ་རྣོ་བ། འོ་དེ་ལྟ་བུ་ཅིག་ཡིན་དུས་ད་འདི་འཕྲལ་དུ་ལ་དེ་ནས་སྣོད་མཁྲིས་པ་བྱེད་པའི་རྒྱུ་ལྟ་བུ། སློང་བའི་རྐྱེན་ལྟ་བུ་དེ་འདྲ་བྱེད་དུས་སློང་རྐྱེན་ནི་འཕྱོང་བཟང་པོ་བྱེད། དེ་ནས་ཤ་ཁུ་བྱེད། ད་ཤ་ཡི་ཁུ་བ་དེ་དེ་ནས་འཕྲལ་དུ་ལ་ལུས་ཟུངས་བྱེད་པའི་རྒྱུ་ལྟ་བུ་ཅི་འདྲ་བྱེད་དུས་དེ་ནས་ལུས་ཀྱི་ཟུངས་དེ་བྱེད་འགྲོ་དུས་དེ་ནས་སྣོད་མཁྲིས་པ་དེ་རྒྱས་ཡོང་གི་རེད། སྣོད་མཁྲིས་པ་དེ་རྒྱས་ཡོང་དུས་ད་མཁྲིས་པ་དེ་ནད་དེ་བྱེད་ཡོང་ཡོད་རེད་བ། དེ་འདྲ་ཡིན་དུས་ཤ་ཁུ་བྱེད། སྣུམ་རྙིང་དང་ཟས་སྐོམ་སྣུམ་བཅུད་བསྟེན་ཆེ་བ་དང་སྣུམ་རྙིང་པ་དེ་ཚོ་གི་འཕྲལ་དུ་ལ་དེ་ནས་སྣུམ་ལ་མཁྲིས་བསྟེན་འབར་བའི་མིང་ཟེར། མཁྲིས་པ་ཁོ་རང་སྣུམ་ལ་མཁྲིས་བསྟེན་འབར་བའི་མིང་ཟེར་དེ་ལྟ་བུ་ཅིག་ཡིན་དུས། དེ་ནས་སྣུམ་རྙིང་པ་དེ་འདྲའི་ཟས་འོང་དུས་དེ་ཚོ་ལ་དེ་ནས་དྲོད་ཆེན་པོ་ཡོད་པ་རེད། དེ་དྲོད་ཆེན་པོ་ཡིན་དུས་མཁྲིས་པ་དེ་བྱེད་པར་བྱེད་པ་ཡིན། སྣུམ་རྙིང་དང་ཟས་སྐོམ་བཅུད་སྣུམ་བསྟེན་ཆེ་བ། ཟས་སྐོམ་བཅུད་དང་ལྡན་པ་དང་ནུས་པ་སྣུམ་པ་དང་། དེ་འདྲའི་ནུས་པ་དྲོ་བ་དང་། འོ་ད་དེ་འདྲའི་གི་བསྟེན་ཆེ་བ་དང་། སྤྱོད་ལམ་དྲག་ཤོས་ཟེར། ད་སྤྱོད་ལམ་དྲག་ཤོས་ཟེར་དགོས་དུས་ད་དེ་ནས་ས་སྲན་བརྐོས་པ་ལྟ་བུ། གཞུ་སྲན་བཀང་བ་ལྟ་བུ། ད་རྒྱུད་ནང་ལ་ས་སྲན་བརྐོས་དང་གཞུ་སྲན་བཀང་བ་དང་བོང་དང་གྲོ་ལོད་དག་གིས་ཉེན་པ་དང་ཟེར་གསུངས་ཡོད་བ། འོ་ཡ། ས་སྲན་བརྐོས་པ་ལྟ་བུ། དེ་ནས་ལུས་འཁྲུགས་པའི་ལས་དྲག་པོ་བྱེད་པ་དེ་ལ་དེ་ནས་སྤྱོད་ལམ་དྲག་ཤོས་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་ཟླ་ཟེར་ལས། དྲག་ཤོས་ནི་ལུས་དུབ་པར་བྱེད་པའི་ལས་ཁུར་འདེགས་པ་ལ་སོགས་པའོ་ཟེར། འོ་དེ་ཟླ་ཟེར་དེ། འདི་མཛད་པ་པོ་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་རེད། འོ་དེ་ནས་སློབ་དཔོན་དཔའ་བོས་མཛད་པའི་སྙིང་པོ་བསྡུས་པ་གི་འགྲེལ་པ་རེད་བ། ད་འདི་གཞུང་མཁན་དེ་ཁ་སང་ཞུས་པ་ལྟ་བུ་དེ་ལོ་ཆེན་རིན་ཆེན་བཟང་པོ་རེད། ད་བཀའ་དྲིན་ཅན་དེ་གི་དེ་འདི་མ་ལྟ་དགོས་འདུག་དེ་ང་རང་ཚོ་གི་བོད་པ་གི་མི་གི་བྲིས་རྒྱག་པ་འདྲ་པོ་ཅིག་རེད་མ་གཏོགས་ཚུར་བཟོས་པ་འདྲ་པོ་ཅིག་རྩ་ནས་མཐོང་མི་ཐུབ་པ་དེ་འདྲ་ཅིག་རེད། ལོ་ཙཱ་བ་དེ་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་ཅིག་རེད། དེ་འདི་གི་བཟོས་རྒྱག་པ་དེ་ཚོ་བསྟན་འགྱུར་ནང་ལ་ཡོད་རེད། བཀའ་འགྱུར་ནང་ལ་ཡོད་རེད། དེ་ཚོ་ཐམས་ཅད་ཅིག་མཇལ་དུས་དེ་མ་བོད་པ་གི་མི་ཅིག་གི་རྩོམ་བཞག་པ་འདྲ་པོ་ཅིག་མ་གཏོགས་བཟོ་རིག་འདྲ་པོ་ཅིག་རེད་བསམ་བསམ་འདྲ་པོ་ཅིག་རྩ་ནས་མེད་པ་འདྲ་པོ་དེ་འདྲ་ཅིག་རེད། ཨ་ནི་དེ་བཞིན་དུ་ཏ་ཡི་བསྟན་བཅོས་ཤཱ་ལི་ཧོ་ཏྲི་ཟེར་གྱི་དེ་ལོ་ཆེན་རིན་ཆེན་བཟང་པོ་གིས་བསྒྱུར་བ་རེད། དེ་ཚོ་མ་ཅིག་ཅིག་བཟོ་ཡིག་དེ་ཚོ་ལ་ལྟ་བཞག་དུས་ཅིག་བོད་པ་འདྲ་པོ་ཅིག་གིས་རྩོམ་བཞག་པ་རེད་བསམ་བསམ་འདྲ་པོ་ཅིག་མ་གཏོགས་བཟོ་ཡིག་ཡིན་པ་ཅིག་རྩ་ནས་ཧ་མ་གོ་ནི་དེ་འདྲ། འོ་དེ་འདྲ་ཡིན་དུས་དེ་ད་ལྟ་ང་རང་ཚོ་ལོ་ཙཱ་བ་དེ་ནས་བརྒྱ་ཕྲག་མང་པོ་སྟོང་ཕྲག་ཁྲི་ཕྲག་ཡོད་རེད་བ། དེ་ཚོ་གིས་བཟོས་བཞག་པའི་ཡི་གེ་དེ་ཚོ་ལ་ད་དེ་འདྲ་གི་བྲོ་བ་འདྲ་པོ་ཡོད་པ་གཅིག་གིས་དེ་བཟོ་ཐུབ་མི་འདུག་དེ་ལོ་ཆེན་རིན་ཆེན་བཟང་པོ་དེ་དང་བཻ་རོ་ཙ་ན་དང་ལོ་ཆེན་རིན་ཆེན་བཟང་པོ་དང་། དེ་ནས་ཀ་བ་དཔལ་བརྩེགས་དང་ཅོག་རོ་བློ་ཡི་རྒྱལ་མཚན་དང་ད་དེ་ཚོ་སྔོན་གྱི་དེ་ནས་བོད་ཀྱི་ལོ་ཙཱ་མཁས་པ་དེ་ཚོ་གིས་བཟོས་བཞག་པའི་བཟོ་ཡིག་དེ་ཚོ་གཅིག་མཇལ་དུས། ཨ་ནི་ང་རང་ཚོ་བོད་གཞུང་འདྲ་པོ་ཅིག་ཀློག་བསྡད་པ་འདྲ་པོ་ཅིག་རེད་མ་གཏོགས། དེ་ནས་རྒྱ་གཞུང་ཚུར་བཟོས་བཞག་པ་འདྲ་པོ་ཅིག་ད་རྩ་ནས་མ་མཐོང་མྱོང་འདྲ། ལྷག་པར་དུ་ལོ་ཆེན་རིན་ཆེན་བཟང་པོ་གིས་ད་ལྟ་ང་རང་ཚོ་དུས་རྒྱུན་འདྲིས་ཆེ་བ་འདྲ་པོ་ཅིག་ད་གསོ་བ་རིག་པ་དེ་ཡིན་དུས་དུས་རྟག་པར་དེ་ང་ཚོ་ལྟ་ནས་དགོས་པ་རེད། རྒྱུད་བཞི་དེ་དེ་ནས་དགོངས་དོན་དེ་མཐིལ་རྟོགས་པ་ཅིག་བྱེད་དགོས་ཡིན་ན། དེ་ནས་སློབ་དཔོན་དཔའ་བོ་གི་གསུང་སྙིང་པོ་བསྡུས་པ་དང་འགྲེལ་པ་ཟླ་ཟེར་དེ་ཚོ་མ་བལྟས་ན་ད་དེ་ནི་རྩ་ནས་མི་འགྲིག་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནི་ང་ཚོ་དུས་རྟག་ཏུ་ལ་ད་སྙིང་པོ་བསྡུས་པ་དང་འགྲེལ་པ་ཟླ་ཟེར་དང་ལྟ་བའི་བསྟན་བཅོས་ཤཱ་ལི་ཧོ་ཏྲ་དང་དེ་ཚོ་ཅིག་མཇལ་བསྡད་དུས་བོད་གཞུང་གི་མ་མཇལ་བསྡད་པ་འདྲ་པོ་ཅིག་རེད་མ་གཏོགས་རྒྱ་གཞུང་གི་དེ་རེད་བསམ་ས་འདྲ་པོ་རྩ་ནས་མི་འདུག་དེ་འདྲ་ཡིན་དུས་སྔོན་གྱི་ལོ་ཙཱ་ཟེར་རྒྱུ་དེ་ཚོ་དངོས་གནས་ལས་སླ་པོ་ཅིག་རྩ་ནས་ཡིན་ས་རེད་མི་འདུག་དེ་ནས་ཇོ་ནང་ཏཱ་ར་ནཱ་ཐ་གིས་གསུངས་འདུག་ག་སྔོན་ཆད་ཀྱི་མཁས་པ་མཁས་པ་ཡིན། དེང་སང་གི་མཁས་པ་མཁས་རྫུན་འདུག་ཟེར། འོ་དེ་སྔོན་མ་གི་མཁས་པ་མཁས་པ་རེད། དེང་སང་གི་མཁས་པ་དེ་ཚོ་ད་ཁྱེད་རྫུན་མ་འདྲ་པོ་ཅིག་རེད་ཟེར། འོ་དེ་འདྲ་པོ་ཅིག་གསུངས་འདུག་དེ་ཚོ་གསུངས་པ་དེ་དོན་ལ་གནས་པ་འདྲ་པོ་ཅིག་ཡིན་ས་རེད་འདུག་དེ་དེ་ཚོ་གི་ག་རེ་ཟེར་གི་རེད། ཤེས་རྟོགས་ཀྱི་ཤེས་རབ་དང་གཞུང་རྟོགས་ཀྱི་ཡོན་ཏན་ཟེར་གཉིས་ཡོད་རེད་བ། དེ་ཚོ་གི་ལོ་ཆེན་བཻ་རོ་ཙ་ན་རེད། རིན་ཆེན་བཟང་པོ་རེད། ད་དེ་ཚོ་གི་ཞུ་ཡིག་ཁོ་རང་ལ་ཅིག་མཇལ་བཞག་དུས་ཀྱི་ཤེས་རྟོགས་ཀྱི་ཤེས་རབ་ཀྱི་ནུས་པ་འདྲ་པོ་ཅིག་ཡིན་ས་རེད་མ་གཏོགས་གཞུང་བ་གཅིག་པོ་གི་ད་འདི་འདྲ་པོ་ཅིག་མཁས་པ་ཨེ་འཇོན་ནི་བསམ་བསམ་འདྲ་པོ་དེ་འདྲ་ཅིག་རེད་འདུག་དེ་ཁོ་ཤེས་རྟོགས་ཀྱི་ཤེས་རབ་ཟེར་རྒྱུ་དེ་ཡང་ནུས་པ་ཆེན་པོ་ཅིག་ཁོ་རང་མི་རང་རང་སོ་སོ་ལ་ད་ཅིག་ཤེས་རྟོགས་ཀྱི་ཤེས་རབ་ཟེར་རྒྱུ་དེ་ཡོད་པ་དང་མེད་པ་དེ་གཉིས་ཀྱི་དེ་ནི་ཤེས་བྱ་ཡོན་ཏན་དེ་གནམ་དང་ས་འཛོལ་བ་ལྟ་བུ་དེ་འདྲའི་ཁྱད་པར་ཆེན་པོ་ཡོད་པ་དེ་འདྲ་རེད་འདུག་རྒྱལ་བ་ལྔ་པ་ཆེན་པོ་གིས། བརྟན་གཡོ་ཆོས་ཀྱི་སྣང་བ་ཀུན་ཁྱབ་ལ། ཤེས་རྟོགས་ཤེས་རབ་མེ་ལོང་གསར་པའི་དྲིན་ཟེར། འོ་དེ་ལྟ་བུ་ཅིག་ད་ལྟ་ང་རྒྱལ་བ་ལྔ་པ་ཆེན་པོ་ཁོ་རང་གིས་བརྟན་གཡོ་དེ་ནས་ཆོས་ཀྱི་གཟུགས་བརྙན་ཐམས་ཅད་ཚུར་སེམས་ལ་ཤར་བསྡད་པ་དེ་ཤེས་རྟོགས་ཤེས་རབ་མེ་ལོང་གསར་པ་གི་དྲིན་ཡིན་གསུངས། འོ་དེ་འདྲ་བོ་ཅིག་གསུངས་འདུག་བ། དེ་ཚོ་དངོས་གནས་དེ་ནི་ཡིན་པ་འདྲ་འདྲ་ཅིག་རེད་འདུག་དེ་ཙང་ལོ་ཆེན་རིན་ཆེན་བཟང་པོ་གིས་ད་ལྟ་དེ་ནས་ཞུ་བྱ་བ་དེ་ཚོ་ཞུ་ཡིག་དེ་ཚོ་དཔེར་ན། དྲག་ཤུལ་ནི་ལུས་དུབ་པར་བྱེད་པའི་ལས་ཁུར་འདེགས་པ་ལ་སོགས་པའོ་ཟེར་ཏེ་དེ་འདྲའི་རྐྱང་རྐྱང་རེད། དེ་གཅིག་དང་གཉིས་མ་རེད། འོ་དེ་འདྲ་ཡིན་དུས་སྔོན་མ་གི་མཁས་པ་དེ་ཚོ་རྩ་ནས་མི་འདྲ་བ་འདྲ་དེ་འདྲ་ཅིག་རེད་འདུག་འོ་ལགས་སོ། དེ་ནས་སྤྱོད་ལམ་དྲག་ཤུལ་བྱས། ད་སྤྱོད་ལམ་དྲག་ཤུལ་ད་ལྟ་དེ་བྱས། སྤྱོད་ལམ་དྲག་ཤུལ་དེ་རྒྱུད་ནང་ལ་ས་སྲིན་གོས་དང་གཞུ་སྲིན་གང་བ་དང་བོང་དང་གྲོ་ལོད་སྟག་གིས་བསྙེམས་པ་དང་རྟ་ཡི་སྟབས་དང་གཡང་ལས་ལྷུང་བ་དང་ཤུགས་བཀག་པ་དང་ནན་གྱིས་བཙིར་བ་ཡི་རྐྱེན་དེ་རྣམས་ཀྱིས་མ་རེད་གོ། རྟ་ཡི་སྟབས་དང་གཡང་ལས་ལྷུང་བ་དང་མཐེ་བོ་བཙུགས་དང་རྡོ་དབྱུག་བརྡུང་བ་དང་ཤ་མར་བུ་རམ་ཟོས་དང་སྣུམ་བཅུད་དྲག་འོ་དེ་ལྟ་བུ་ཅིག་གསུངས་ཡོད་པ། ད་དེ་ཚོ་ཐམས་ཅད་དེ་མཁྲིས་པ་ཚ་བ་གི་སློང་རྐྱེན་ཡིན་པ་རེད། འོ་དེ་སྤྱོད་ལམ་དྲག་ཤུལ་ཟེར་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས། ད་མདོ་ཧྲིལ་གྱིས་བསྡུས་ནས་བཤད་ན་དེ་ནི་སྤྱོད་ལམ་དྲག་ཤུལ་ཟེར་རྒྱུ་དེ་ལུས་དུབ་པར་བྱེད་པའི་ལས་ཁུར་འདེགས་པ་ལ་སོགས་པའོ་ཟེར། དེ་ནས་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་གསུངས་པ་ལྟ་བུ་བྱས། ད་སྤྱོད་ལམ་དྲག་ཤུལ་བྱས། ད་དྲག་ཤུལ་གྱི་ལས་བྱེད་འགྲོ་དུས་དེ་ནས་ལུས་འཁྲུགས་འགྲོ་གི། ལུས་འཁྲུགས་འགྲོ་དུས་ཁྲག་དེ་རྒྱས་ཡོང་གི་འདུག་ཁྲག་རྒྱས་འགྲོ་དུས་མཁྲིས་པ་དེ་དེ་ནས་རྒྱས་ཡོང་གི་རེད། ཁྲག་གི་སྙིགས་མ་མཁྲིས་པའི་གནས་སུ་སོང་། མཁྲིས་པའི་དྭངས་མ་ལུས་ཀྱི་ཆུ་སེར་འགྱུར་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་སྤྱོད་ལམ་དྲག་ཤུལ་བྱས། མེ་ཉི་དྲོད་ཆེ་བ་སོགས་ཀྱིས་སློང་ཟེར། ད་མེ་དང་ཉི་མ་ལ་ལུས་དྲོད་ཆེ་བ། འོ་ད་མེ་དང་ཉི་མ་ལ་ལུས་དྲོད་ཆེ་བ་དེ་འདྲ་གི་དེ་ནས་ལུས་པོ་གི་དྲོད་དེ་འབར་ཡོང་ཡོད་རེད། ལུས་པོ་གི་དྲོད་དེ་འབར་ཡོང་དུས་ནང་གི་དེ་ནས་ལུས་པོ་གི་དྲོད་དེ་ཡར་ཇེ་ཆེར་འབར་བར་བྱེད་པའི་ནད་ཀྱི་སློང་རྐྱེན་ཟེར་གྱི་ད་དེ་ཚོ་བྱེད་འགྲོ་གི་ཡོད་རེད། མེ་ཉི་དྲོད་ཆེ་བ། ད་སོག་པོའི་ཁམས་སོགས་ལ་དེ་ནས་རྟ་ཡི་བརྡབ་པ་གཡང་ལས་ལྷུང་བ་མཐེ་བོ་ཚོ་ཚུགས་པ་རྡོ་དང་དབྱུག་པ་བརྡུང་བ་ལ་སོགས་པ་དེ་ནས་རྒྱུད་ཀྱི་སློང་རྐྱེན་དེ་ཚོ་ད་སོག་པོའི་ཁམས་སུ་བཙུགས་ཆོག་པ་དེ་ལྟ་བུ་ཅིག་ད་དེ་གོང་དུ་སྨོས་པ་དེ་དག་ཐམས་ཅད་དེ་སློང་རྐྱེན་བྱས། ད་གཤམ་ལ་ནད་རྟགས་དེ་བྱས། ནད་རྟགས་གཟེར་མིན་པོ་ཟེར། ད་ནད་ཀྱི་རྟགས་ཟེར་རྒྱུ་དེ། འོ་དེ་ནས་དུ་བ་ལས་ནི་མེ་ཤེས་དང་ཆུ་ཤེལ་ལས་ནི་ཆུ་ཤེལ་བྱས། བྱང་ཆུབ་སེམས་དཔའ་བློ་ལྡན་གྱིས་རིག་ནས་མཚན་མ་དག་ལས་གསལ་ཟེར་གསུངས་ཡོད་པ། མཚན་མ་དག་ལས་ཤེས་ཟེར་གསུངས་ཡོད་པ། བྱས་ཙང་རྟགས་ཟེར་རྒྱུ་དེ་ལེགས་སྦྱར་སྐད་ཀྱི་ལིངྒ་ཞེས་པའི་སྒྲ་ལས་དྲངས་པ་ཡིན་པས། ཕོ་དབང་ལ་ཕོ་མཚོན་པ་དང་མོ་དབང་གི་མོ་མཚོན་པ་ལྟ་བུ་མི་འགྱུར་བའི་གཟེར་དེ་ལ་དེ་ནི་རྟགས་ཞེས་བརྗོད་པ་ཡིན་པ་རེད། རྟགས་ལ་བརྟེན་ནས་དེ་ནི་ནད་ངོས་འཛིན་དེ་ཚུལ་བཞིན་དུ་བྱེད་དགོས་པ་ཡིན། ནད་རྟགས་གཟེར་མིན་པོ་ཟེར། འོ་ད་དེ་གོང་དུ་ལ་བད་ཀན་རླུང་གི་སྐབས་སུ་ལ་ནད་རྟགས་དེ་དེ་འཕོ་བ་དེ་འདྲ་གི་རེད། དེ་ རྒྱུ་མཚན་དེ་རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་གྲང་ཞིང་མཁྲེགས་ལ་སྲ་ཞིང་གཡོ་བ་ཡིན་ཞེས་པ། ཡང་ཞིང་གཡོ་བ་གི་མཚན་ཉིད་དེ་གི་ནད་རྟགས་དེ་གཅིག་ནས་གཅིག་ཏུ་འཕོ་བར་འགྱུར་བ་ཡིན་པ་རེད། ད་འདི་ནད་རྟགས་དེ་གཟེར་མི་སྤོ་ཟེར། དེ་ལས་གོ་ལྡོག་པ་དེ་གཟེར་མི་སྤོ་ཟེར། ད་མཁྲིས་པ་དེ་དེ་ནས་ད་ལྟ་གོང་དུ་ཞུས་པ་དེ་སྣུམ་ལ་མཁྲིས་ཏེ་འབར་བའི་མིང་ཟེར། འོ་དེ་འདྲ་ཡིན་དུས་དེ་ནས་དེ་གི་ནད་རྟགས་དེ་གཟེར་མི་སྤོ་བ། ད་དེ་ལས་གོ་ལྡོག་པ་ནི་གཟེར་མི་སྤོ་བ། གཞན་དུ་མི་སྤོ་ཕོ་བ་བཙུགས་ལྟར་གཟེར་ཟེར་གསུངས་ཡོད་བ། འོ་དེ་གཟེར་མི་སྤོ་བ་དེ་འདྲ། རླུང་དེ་གཡོ་བའི་བདག་ཉིད་ཅན་ཡིན་པ་དང་མཁྲིས་པ་དེ་འབར་བའི་བདག་ཉིད་ཅན་ཡིན་མེ་ཁམས་ཡིན་དུས་དེ་ནི་གཟེར་མི་སྤོ་བ་བྱེད། ད་ཡང་མཚན་ཉིད་ཀྱི་ཐོག་ནས་བཞག་ན་དེ་ནི་དེ་ག་རེ་ཟེར་གི་རེད། དེ་ཁ་ཐུག་དེ་ཐོག་བཤད་མི་ཐུབ་པ་འདྲ་པོ་དེ་འདྲ་བ་ཅིག་རེད། ནད་རྟགས་གཟེར་མི་སྤོ་བྱེད། ཁ་ཁ་བྱེད། ད་ཁ་ཁ་བ་དེ་དེ་ནི་སྣོད་མཁྲིས་པ་དེ་རྒྱས་ཡོང་བའི་ཚེ་མཁྲིས་ཁུ་དེ་གསང་མིག་ལ་དེ་ནི་བྱེར་ནས་དེ་ནི་དེ་ལྕེ་ཡི་སྟེང་དུ་སླེབས་པའི་ཚེ་ལ་དེ་ནི་མཁྲིས་ཁུ་དེ་ལྕེ་ཡི་སྟེང་དུ་སླེབས་པའི་ཚེ་ལ་ཁ་ཁ་བ་ཡིན་པ་རེད། སྐོམ་དད་ཆེ་ཟེར། ད་དེ་ནི་མཁྲིས་པ་གི་དེ་ནི་དེ་སྣོད་མཁྲིས་དེ་རྒྱས་ཡོང་བའི་ཚེ་ལུས་ཀྱི་དྲོད་ཁམས་ཀྱི་ཆ་ཤས་དེ་འཕེལ། དེ་འདྲ་ཅིག་རྒྱས་ཡོང་དུས་དེ་ནི་ལུས་ཀྱི་ཆུ་ཁམས་ཐམས་ཅད་དེ་རིམ་བཞིན་སྐེམ་པར་བྱེད་པ་དེ་འདྲ་བོ་ཅིག་བྱས་ཡོང་དུས་དེ་ནི་དེ་ཆུ་ཁམས་དེ་ཟད། མེ་ཁམས་དེ་འཕེལ། དེ་འདྲ་བྱས་ཡོང་དུས་ཨ་ནི་སྐོམ་དད་ཆེན་པོ་ཡོང་བ། མིག་སྤྲིན་སེར་བ་དམར་ཟེར། མིག་སྤྲིན་སེར་བ་དེ་མཁྲིས་ཁུ་དེ་རྩ་མིག་ལ་བྱེར་ནས་དེ་ནི་མིག་གི་སྤྲིས་མ་ཐོག་ཏུ་སླེབས་ཡོང་བའི་རྟགས་ཡིན་པ་དང་། དམར་བ་དེ་ནི་ཚ་བའི་གི་རྟེན་མཁྲིས་པ་རེད། ཚ་བའི་གི་དེ་ནི་རྒྱུ་ཟེར་ན་རྟེན་ཟེར་ན་ད་དེ་ནི་ཚ་བའི་རྟེན་དེ་མཁྲིས་པ་ཡིན་དུས་དེ་རྒྱས་པའི་ཚེ་ལ་མིག་སྤྲིན་སེར་བ་དང་། ཚ་བའི་རྒྱུ་དེ་རྒྱུའང་ཡང་ན་རྟ། འོ་ད་དེ་ཁྲག་རེད། དེ་ནི་དེ་ཡིན་དེ་ཉིད་དེ་རྟེན་དང་བརྟེན་པའི་རང་བཞིན་གྱི་ཡིན་དུས་དེ་ནི་ཁྲག་རྒྱས་པའི་ཆ་ནས་དམར་བར་འགྱུར་བ་དང་མཁྲིས་པ་རྒྱས་པའི་ཆ་ནས་དེ་ནི་སེར་བ་ཡིན་པ། མདོར་ན་ཚ་རྒྱུ་ཁྲག་ཡིན་བལྟ་བར་བྱ། མི་ངན་ལྟེམ་འདྲ་གནོད་མི་ནུས་དང་མཚུངས་ཟེར་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་པ། དེ་ཚ་བ་གི་རྒྱུ་དེ་ད་ཁྲག་རེད། ཁྲག་དེ་དེ་ལ་དེ་ནས་བལྟ་བྱས་ནས། ཨ་ནི་ཕྱི་ཤ་པགས་བར་རུས་གོང་ནང་དོན་སྣོད་དུ་སྐྱེས་པ་ཐམས་ཅད་ལ་དེ་ནས་ཚ་བ་དེ་ཁྱབ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་རྒྱུད་ནང་དེ་ཚ་བ་ཀུན་གྱི་རྒྱུ་ནི་དེ་ནས་མདོར་ན་ཚ་རྒྱུ་ཁྲག་ཡིན་བལྟ་བར་བྱ། མི་ངན་ལྟེམ་འདྲ་གནོད་མི་ནུས་དང་མཚུངས་ཟེར། འོ་ད་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་རེད། འོ་དེ་འདྲ་ཡིན་དུས་མིག་སྤྲིན་སེར་བའམ་དམར། འོ་ཡ། མཁྲིས་པའི་ཆ་ནས་སེར་བ། ཁྲག་གི་ཆ་ནས་དམར་བ། ལུས་ལ་ཚ་དྲོད་ཆེ་ཞིང་མྱུར་ཟེར། ད་ལུས་ལ་མེ་ཁམས་དེ་རྒྱས་ཡོང་བ་རེད། ཚ་བ་ཀུན་གྱི་རྒྱུ་ནི་མཁྲིས་པ་ཡིན། མཁྲིས་པ་མེད་པར་ཚ་བ་འབྱུང་མི་སྲིད་ཟེར་རྒྱུད་ནང་ལ་དེ་ལྟ་བུ་ཞིག་གསུངས་པ་ཡིན་པ་རེད། དེ་ནི་རྒྱུ་མཚན་དེའི་ཆེད་དུ་ལུས་ལ་དེ་ནི་མེ་ཁམས་ཀྱི་དྲོད་དེ་ཡར་རྒྱས་ཡོང་དུས་དེ་ནི་བྱང་པ་མེ་ཡི་ཉི་མ་གི་སྣུམ་ལས་མཁྲིས་ཏེ་འབར་བའི་མིང་ཟེར་གསུངས་ཡོད་པ། དེ་ནི་ལུས་ལ་མཁྲིས་པ་དེ་རྒྱས་ཡོང་དུས་ཚ་དྲོད་ཆེ་ཞིང་མྱུར་ཟེར། དེ་ནས་ལུས་ཁམས་དེ་མྱུར་བ་ནས་ལུས་ཁམས་དེ་དེ་ནས་དབང་པོ་ཁམས་མི་གསལ་བ། དེ་ནས་བྱ་བའི་ལས་ལ་དེ་ནས་འཇུག་པ་མི་སྤྲོ་བ། དེ་ནས་ལུས་མྱུར་བར་གྱུར་པ། འོ་ད་དེ་འདྲ་བོ་ཅིག་བྱུང་། ཁྱད་པར་མགོ་བོ་དང་མིག་རུས་ལྟག་པ་ན་ལུས་པ་ཚ་དྲོ། འོ་ད་མིག་རུས་དང་ལྟག་པ་དང་མགོ་བོ་དང་དེ་ཚོ་ན་བའི་རྒྱུ་མཚན་ཅི་རེད་ཟེར་ན། མཁྲིས་པ་ཟེར་རྒྱུ་དེ་ལུས་ཀྱི་བར་དུ་གནས་ཡོད་རེད། ད་དེ་ཡར་འབར་འགྲོ་དུས་སྟོད་དུ་འབར་འགྲོ་གི་ཡོད་རེད། འོ་དེ་ནས་རྒྱུད་ནང་ལ་དེ་ནས་མཁྲིས་པ་མཆིན་མཁྲིས་ལ་བརྟེན་བར་ན་གནས། འདི་ནི། མཁྲིས་པ་མཆིན་མཁྲིས་ལ་བརྟེན་བར་ན་གནས། འདི་ནི་མེའི་རང་བཞིན་ཚ་བ་སྟེ། སྨད་ན་གནས་ཀྱང་སྟོད་དུ་འབར་བར་བྱེད་ཟེར། འོ་དེ་ནས་ཚ་བའི་ནད་ཀྱང་འདི་ལས་མ་བྱས་མེད་ཟེར་གསུངས་ཡོད་པ། འོ་དེ་འདྲ་པོ་ཅིག་ཡིན་དུས་ཁོ་མཆིན་མཁྲིས་ལ་བརྟེན་ནས་ལུས་ཀྱི་བར་དུ་གནས་ཡོད་རེད་དེ། ནད་དེ་དེ་ནས་མཁྲིས་པ་དེ་རྒྱས་པའི་ཚེ་ལ་དེ་མེ་འབར་བ་དང་བྱས་ནས་ལུས་ཀྱི་སྟོད་དེ་ལ་ཡ་དེ་ནས་ཚ་བའི་དྲོད་རླུང་འདྲ་པོ་དེ་ཡ། དེ་ནས་རྩ་ལམ་ནས་རྒྱས་ཡོང་དུས་མགོ་བོ་དང་མིག་རུས་དང་ལྟག་པ་དང་དེ་ཚོ་དང་ཐམས་ཅད་དེ་ལུས་སྟོད་དེ་འོ་དེ་ནས་ན་ཡོང་བ་རེད། དཔེར་ན་མེ་སྨད་དུ་འབར་ཀྱང་དེ་ནི་མེ་ལྕེ་དེ་ཡར་གྱེན་ལ་འཕྱོ་བ་ལྟ་བུ་དེ་འདྲའི་དྲོད་ཀྱི་དེ་ནི་ཚ་ངད་དེ་རྩ་སྦུག་ལ་བྱས་ནས་དེ་ནི་རྩ་ལམ་དང་ཁྲག་དང་ལྷན་ཅིག་ཏུ་དེ་ནི་ལུས་ཀྱི་སྟོད་ལ་ཡར་འཕྱོ་ཡོང་བའི་དུས་སུ་དེ་ནི་མགོ་བོ་ན་བ་དང་མིག་རུས་ན་བ་དང་པགས་པ་ན་བ་དང་འོ་དེ་ཚོ་དེ་འབྱུང་བ་ཡིན་པ་རེད། ལུས་པ་ཚ་དྲོ་ཟེར། ད་ལུས་ཀྱི་ཚ་བ་དེ་རྒྱས་འོང་དུས་ལུས་ཀྱི་ཆུ་ཁམས་ཀྱི་ཆ་ཐམས་ཅད་དེ་བྲི་འགྲོ་གི་ཡོད་རེད། མེ་ཁམས་དེ་འབར་ཡོང་དུས་ཆུ་ཁམས་དེ་བྲི་འགྲོ་གི་རེད། ཆུ་ཁམས་དེ་བྲི་འགྲོ་དུས་དཔེར་ན་ལུས་ཀྱི་དེ་ནས་ལན་ཚྭ་གི་ཆུ་ཁམས་དེ་ཚོ་གང་ག་ཐམས་ཅད་གཅིག་བྲི་འགྲོ་དུས་སྐབས་སུ་ལ་ཚ་བ་གི་ཆུ་ཁམས་ཐམས་ཅད་བྲི་འགྲོ་དུས་ལུས་པ་ནང་ལ་ཚ་དྲོ་བ་ཆུ་དེ། ད་ལྟ་ང་རང་ཚོ་དེ་ནས་ཚ་བ་མ་རྒྱས་པའི་སྐབས་སུ་ཁ་ནང་ནས་ཚ་དྲོ་བ་ཡོད་མ་རེད། འོ་ཚ་བ་རྒྱས་ཡོང་དུས་སྐབས་སུ་ཁ་ནང་ནས་ཚ་དྲོ་བ་ཡོད་རེད། ད་ནི་འབྱུང་བའི་རྒྱུ་མཚན་ཅི་རེད་ཟེར་ན་ཆུ་ཁམས་དེ་དེ་ནི་ལུས་པོ་ལ་ཆུ་ཁམས་དེ་མ་སྐམ་པའི་དུས་སུ་ད་དེ་ཚོར་བ་དེ་ཡོད་མ་རེད། ཆུ་ཁམས་དེ་སྐམ་འགྲོ་དུས་ཨེ་ནི་མིག་གི་ལྷག་མ་དེ་དེ་ནི་ག་རེ་ཟེར་གི་རེད། ཆུ་གི་ནང་ལ་ལྷག་མ་དེ་ལན་ཚྭ་གི་ལྷག་མ་དེ་ཆུ་ཉུང་རུ་ཉུང་རུ་ཉུང་རུ་འགྲོ་དུས་དེ་ནི་དྲོད་ཁམས་ཀྱི་ཆུ་དེ་བྲི་ནས་ཉུང་རུ་ཉུང་རུ་འགྲོ་བའི་དུས་སུ་དེ་ནི་ལན་ཚྭ་གི་བྲོ་བ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ་དེ་ལྟ་བུ་གི་ད་འབྱུང་ཡིན་པ་རེད། འོ་དེ་འགྲེལ་པ་ཐམས་ཅད་ནང་དེ་ལྟ་བུ་གསུངས་བཞིན་འདུག་ལྟག་པ་ན་ལུས་པ་ཚ་དྲོ་ཆུ་ཁམས་དེ་བྲི་འོང་དུས་དེ་ནི་ལན་ཚྭ་གི་བྲོ་བ་དེ་གཞི་ནས་ཁ་ནང་དེ་བྲོ་ཡོང་བ་ཡོད་པ། དུས་རྒྱུན་དུ་ང་རང་ཚོ་ལན་ཚྭ་གི་ཆ་དེ་ཆེན་པོ་ཡིན་དུས་ཨ་ནི་ཚ་དེ་ཡང་དེ་ནི་ཆུ་ཁམས་ནང་ལ་ཕར་ཁྱབ་འགྲོ་ནས་དེ་ལྟ་བུ་གི་བྲོ་བ་ཆེན་པོ་མེད། ད་རེས་ཆུ་དེ་ཆུ་ཁམས་དེ་སྐམ་འགྲོ་དུས་སྐབས་སུ་ཚ་བ་གི་ཆུ་ཁམས་དེ་སྐམ་འགྲོ་བའི་ཆ་དེ་བྲི་འགྲོ་དུས་སྐབས་སུ་ཨ་ནི་ལུས་པ་ནང་ཚ་དྲོ་བ། ཞེན་པ་ལོ་ཟེར། ད་ཞེན་པ་དེ་སྣོད་མཁྲིས་པ་རྒྱས་འོང་དུས་དེ་ནས་སྣོད་མཁྲིས་དེ་རྒྱས་འོང་དུས་ཨ་ནི་ཟས་ཟ་འདོད་མེད་པ་ཞེན་པ་ལོག་པ། རྩ་རྒྱུས་ཕྲ་ཞིང་གྲིམ་ལ་མགྱོགས་པ་འཕར་ཟེར། ད་འདི་རྩ་རྒྱུས་ཕྲ་ཞིང་གྲིམ་ལ་མགྱོགས་པ་འཕར་ཟེར་གྱི་དེ་ད་སྣོད་མཁྲིས་པ་ཤས་ཆེ་ལ་དགོངས་ནས་གསུངས་པ་རེད། དཔེར་ན་ང་རང་ཚོ་རྩ་བ་ཐུགས་ཀྱི་རྒྱུད་ཀྱི་སྐབས་སུ་མཁྲིས་པའི་རྩ་ནི་མགྱོགས་རྒྱས་གྲིམ་པ་འཕར་ཟེར་གསུངས་ཡོད་པ། འོ་ད་རྩ་བ་ཐུགས་ཀྱི་རྒྱུད་ཀྱི་སྐབས་སུ་མཁྲིས་པའི་རྩ་ནི་མགྱོགས་རྒྱས་གྲིམ་པ་འཕར་ཟེར། གཤམ་དུ་དུམ་བུ་གཉིས། རྒྱུད་ཆེན་དུམ་བུ་བཞི་པ་ཕྱི་མ་འཕྲིན་ལས་རྒྱུད་ཀྱི་ཆུ་མདོག་གི་སྐབས་སུ་མཁྲིས་པའི་རྩ་ནི་ཕྲ་ལ་མགྱོགས་པ་འཕར་ཟེར་གསུངས་ཡོད་པ་རེད། དེ་གཉིས་དེ་གཉིས་ཀ་དེ་མཁྲིས་པ་རེད། ཡ་གི་རྩ་རྒྱུད་སྐབས་ལ་མཁྲིས་པའི་རྩ་ནི་མགྱོགས་རྒྱས་གྲིམ་པ་འཕར་ཟེར། འོག་ཏུ་ལ་དུམ་བུ་བཞི་པ་ཕྱི་མ་འཕྲིན་ལས་རྒྱུད་སྐབས་སུ་མཁྲིས་པའི་རྩ་ནི་ཕྲ་ལ་གྲིམ་པ་འཕར་ཟེར། འོ་ད་དེ་གཉིས་འགལ་ཟླ་རེད་དམ། ཡང་ན་ཅི་ལྟར་རེད། འགལ་ཟླ་མ་རེད་ལ། ཡ་གི་མཁྲིས་པའི་སྐབས་རྩ་རྒྱུད་སྐབས་སུ་གསུངས་པ་དེ་ཉེས་པའི་མཁྲིས་པ་ལ་དགོངས་ནས་གསུངས་པ་རེད། འདི་གཤམ་གྱི་དུམ་བུ་བཞི་པ་ཕྱི་མ་འཕྲིན་ལས་རྒྱུད་སྐབས་གསུངས་པའི་དེ་མཁྲིས་པའི་རྩ་ནི་ཕྲ་ལ་མགྱོགས་པ་འཕར་ཟེར་རྒྱུ་དེ་སྣོད་ཀྱི་མཁྲིས་པ་ལ་དགོངས་ནས་གསུངས་པ་ཡིན། འདི་གཉིས་འགལ་ཟླ་མ་རེད། དེ་ནི་དེ་ཡ་གི་རྩ་རྒྱུད་ཀྱི་སྐབས་སུ་ལ་དེ་ནི་ཉེས་པའི་མཁྲིས་པ་ལ་དགོངས་པའི་རྒྱུ་མཚན་ཁྱེད་རང་ལ་ཤེས་བཞིན་འདྲ་པོ་ག་འདྲ་ཡོད་ཟེར་ན། རྩ་བ་རྩ་རྒྱུད་དེ་མདོར་བསྟན་པ་རེད། རྩ་རྒྱུད་དེ་མདོར་བསྟན་པ་རེད། མ་གི་ཕྱི་མ་འཕྲིན་ལས་རྒྱུད་ནང་ལ་དེ་ནི་རྒྱས་པར་བཤད་པ་རེད། རྒྱས་ཚེ་རྩ་ནི་དྲག་ལ་གྲིམ་པ་འཕར། སྟོངས་ཚེ་རྩ་ནི་སྟོངས་ལ་འཇུག་པ་སྐྱེ། གབ་པའི་ཚད་པ་ཚད་པ་དམའ་ལ་གྲིམ། ཚད་པ་གཉིས་པ་ཕྲ་ལ་གྲིམ་པ་འཕར་ཟེར་གསུངས་ཡོད་པ། རྨ་ཚེ་རྩ་ནི་སྦོམ་སྟོངས་མགྱོགས་པ་འཕར། ཟུག་རྔུའི་རྩ་ནི་ཞ་ཞིང་སྐམ་འདྲ་སྐྱེ། ཁོ་ཚ་བ་ཐམས་ཅད་དེ་མ་གི་ད་ཉེས་པའི་མཁྲིས་པ་ཟེར་རྒྱུ་དེ་ཚ་བ་སྤྱི་ལ་གོ། ཉེས་པའི་མཁྲིས་པ་ཟེར་རྒྱུ་དེ། དེ་ནས་ལུས་ཀྱི་མེ་ཁམས་ཀྱི་ཆ་དེ། འོ་ད་ཉེས་པའི་མཁྲིས་པ་ཟེར་ད་དེ་ལ་གོ་དགོས་པ་ཡིན། སྣོད་ཀྱི་མཁྲིས་པ་ཟེར་རྒྱུ་དེ་ད་སྣོད་མཁྲིས་ཁོ་རང་གི་དེ་ནི་ནད་བྱུང་བ་དེ་འདྲ་བ་ཅིག་ལ་གོ་དགོས་པ་རེད། འོ་ད་ཉེས་པའི་མཁྲིས་པ་ཟེར་དུས་ཉེས་པ་རླུང་མཁྲིས་བད་ཀན་གསུམ་གྱི་ཉེས་པ་དེ་ལ་གོ་དགོས་པ་རེད། ཉེས་པ་རླུང་མཁྲིས་བད་ཀན་གསུམ་གྱི་དེ་ཉེས་པ་དེ། ད་ལྟ་འབྱུང་བ་མེ་ཡི་སྙེ་མ་གིས་གསུངས་པ་ལྟར་སྣོད་ལུས་མཁྲིས་ལྡན་འབར་བའི་མེ་ཟེར། འོ་ད་དེ་ལ་གོ། ལུས་ཀྱི་དྲོད་ཁམས་ཀྱི་ཆ་ཤས་ཡོད་དོ་ཅོག་ཐམས་ཅད་ལ་ཉེས་པའི་མཁྲིས་པ་ཞེས་བབས་པ་ཡིན། ད་རྩ་རྒྱུད་ནང་ལ་དེ་ལྟ་བུ་ཅིག་རྩ་རྒྱུད་དེ་བསྡུས་དོན་རེད། འོ་ཡ། རླུང་གི་རྩ་ནི་རྐྱ་སྟོང་སྐབས་སུ་རྒྱུ། མཁྲིས་པའི་རྩ་ནི་དེ་ནི་མགྱོགས་རྒྱས་གྲིམ་པ་འཕར། བད་ཀན་རྩ་ནི་བྱིང་རྒོད་དལ་བའོ་ཟེར། ད་དེ་མ་གཏོགས་དེ་ནི་ཡོད་མ་རེད། མདོར་བསྡུས་པ་རེད་བ། འོ་དེ་འདྲ་ཡིན་དུས་ཡ་གི་རྩ་རྒྱུད་སྐབས་ལ་གསུངས་པ་དེ་ཉེས་པའི་མཁྲིས་པ་ལ་དགོངས་ནས་གསུངས་པ་ཡིན་པ་དང་། དུམ་བུ་བཞི་པ་ཕྱི་མ་འཕྲིན་ལས་རྒྱུད་སྐབས་སུ་གསུངས་པ་དེ་ནི་སྣོད་ཀྱི་མཁྲིས་པ་ལ་དགོངས་ནས་གསུངས་པ། འོ་དེ་ ཕྱི་མ་འཕྲིན་ལས་རྒྱུད་ནང་ལ་མ་སྨིན་རྩ་བའི་མ་སྨིན་རྩ་བའི་ཁྲག་ནི། མ་སྨིན་ག་རེ་ཟེར། མ་སྨིན་རྩ་ནི་ཁྲག་ལ། མ་སྨིན་རྩ་ནི་ཁྲག་ལ་དྲི་འབབ་པ། ཚད་པ་རྗེ་ཚེ་རྩ་ནི་ཁྲག་ལ་དྲི་འབབ་པ། སྟོང་ཚེ་རྩ་ནི་སྟོང་ལ་འཇུག་པའོ། ག་པའི་ས་བོན་ས་བོན་དབང་ལ་དྲི། ཚད་པ་གཉིས་པ་ཁྲག་ལ་འཇུག་པ་བར། ཟུང་བའི་རྩ་ནི་ཞར་ཞིང་སྐྱབས་འགྲོ་བྱེད་ཟེར། འོ་ཁོ་རང་ཉེས་པའི་རྩ་བ་གི། མ་སྨིན་པའི་རྩ་བའི་རྩ་ག་འདྲ་ཡོད། རྗེ་ཚེ་གི་རྩ་ག་འདྲ་ཡོད། སྟོང་ཚེ་གི་རྩ་ལ་ག་འདྲ་ཡོད། གབ་ཚེ་གི་རྩ་ལ་ག་འདྲ་ཡོད། སྙིང་ཚེ་གི་རྩ་ལ་ག་འདྲ་ཡོད། སྨྱོ་ཚེ་གི་རྩ་ལ་ག་འདྲ་ཡོད། དེ་ནི་ཞིབ་པར་བཤད་ཡོད། རྒྱ་གར་རྩ་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་མ་རེད། འོ་རླུང་གི་རྩ་ནི་རྩ་སྟོང་སྐབས་སུ་ལྡོག་མཁྲིས་པའི་རྩ་ནི་འཇུ་བྱེད་དྲི་འབབ་འཕར། བད་ཀན་རྩ་ནི་བྱིང་རྒོད་ལྟ་བའོ་ཟེར། ཉེས་པ་གསུམ་གྱི་རྩ་མ་ཞིག་བཤད་ཡོད། དེ་མདོར་བསྡུས་པ་རེད། མ་གི་རྒྱས་པར་བཤད་པ་རེད། འོ་དེ་གཉིས་ཀྱི་ཁྱད་པར་རེད་མ་གཏོགས་དེ་ནས་གཞུང་གོང་འོག་གི་འགལ་ཟླ་མ་རེད། འདི་འདྲའི་གཞུང་གོང་འོག་ལྟ་དུས་དེ་ཚོ་ཐམས་ཅད་དེ་གོ་དོན་མ་ལོག་པ་ཅིག་མ་བཟོས་ཡིན་ན་ཨ་ནི་རྒྱུད་ལ་ལོག་པར་ལྟ་བ་དེ་འདྲ་འབྱུང་གི་རེད། རྒྱུད་ལོག་ལྟ་ཅན། འོ་ད་གོང་ཡག་གི་གཡུ་ཐོག་པ་གི་རྩ་རྒྱུད་སྐབས་སུ་མཁྲིས་པའི་རྩ་ནི་འཇུ་བྱེད་དྲི་འབབ་འཕར་ཟེར་གསུངས་ཡོད་རེད། འོ་མ་གི་ལ་དེ་ནས་དུམ་བུ་བཞི་པ་ཕྱི་མ་འཕྲིན་ལས་རྒྱུད་སྐབས་སུ་ལ་མཁྲིས་པའི་རྩ་ནི་ཁྲག་ལ་དྲི་འབབ་འཕར་ཟེར། འོ་ད་དེ་གཞུང་གོང་འོག་དེ་འགལ་ཟླ་འདུག་ཟེར། དེ་འདྲའི་བསམ་འདྲ་བོ་དེ་དེ་འདྲའི་བསམ་ན་དེ་ནས་ལོག་ལྟ་ཅན་འདྲ་བོ། ད་དེ་གང་གི་དོན་དུ་གསུངས་པ་རེད། འོ་ཡ་ད་ལྟ་གོང་དུ་ཞུས་པ་ལྟ་བུ་རྩ་རྒྱུད་སུ་མཁྲིས་པའི་རྩ་ནི་འཇུ་བྱེད་དྲི་འབབ་འཕར་ཟེར་ཡ་དེ། འོ་དེ་ནས་ཉེས་པའི་མཁྲིས་པ་ལ་དགོངས་ནས་གསུངས་པ་ཡིན་པ་དང་། དེ་ནས་དུམ་བུ་བཞི་པ་ཕྱི་མ་འཕྲིན་ལས་རྒྱུད་ཀྱི་རྩ་མདུད་སྐབས་སུ་མཁྲིས་པའི་རྩ་ནི་ཁྲག་ལ་འཇུག་པ་འཕར་ཞེས་པ་དེ་ནི་སྣོད་ཀྱི་མཁྲིས་པ་ལ་དགོངས་ནས་གསུངས་པ་ཡིན། འོ་དེ་ལྟ་བུ་གྱི་རྒྱུ་མཚན་དེ་ལྟ་བུ་གྱི་ད་འདི་ད་རན་ཏེ། དེ་ནས་ཕྱི་མ་རྒྱུད་ཀྱི་མཁྲིས་པ་གི་དེ་མཁྲིས་པའི་རྩ་ནི། མཁྲིས་པའི་རྩ་ནི་ཁྲག་ལ་དྲི་འབབ་འཕར་ཟེར་ཡ་དེ་ད་དེ་དེ་དང་ཁྱད་མཐུན་གྱི་རེད། འོ་དེ་ཡིན་དུས་ད་འདི་གཙོ་ཆེར་དེ་དེ་ནས་སྣོད་ཀྱི་མཁྲིས་པ་ལ་དགོངས་ནས་གསུངས་པ་ཡིན་པ་རེད། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་འདི།